This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་རིང་ནོར་བུ་ཡིན། འདི་ནི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་བྱི་ལོའི་བོད་ཟླ་དང་པོའི་ཚེས་5་དང་སྤྱི་ལོ་2018་སྤྱི་ཟླ་2་པའི་ཚེས་20་གཟའ་མིག་དམར་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་ནང་དང་པོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་གི་ཝ་ཏ་ཀུ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་ལས་སློབ་ཕྲུག་ཡོངས་ལ་གསུང་བཤད་གནང་སྐབས། ང་ཚོ་བོད་པས་རྒྱ་ནག་ལ་དགོས་འདུན་བཏོན་པ་དེ་ནི་རང་དབང་དང་དྲང་བདེན་དམངས་གཙོའི་ཁེ་དབང་ཡིན་ཞེས་གསུངས་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་བཏང་བ་དང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་ཡི་གཟིམ་ཆུང་ཕོ་བྲང་དུ་ཚེས་བཟང་ཟབ་གསོལ་དང་། མ་གཅིག་དཔལ་ལྡན་ལྷ་མོ་མདུན་དུ་ཚེས་བཟང་རྟ་མགྲིན་གྱིས་གནང་ཡོད་པ་རེད། དེ་ནས་དེ་རིང་གི་དམིགས་བསལ་གསར་འགྱུར་དང་མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་དུས་དེབ་ནང་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་གྱིས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ད་རིང་གསར་དུ་ཐོན་པའི་གི་གསར་འགྱུར་ཁག་ཅིག་རྒྱང་སྲིང་ཡོང་གི་ཡིན། ལོ་ངོ་1300་ལྷག་གི་ལོ་རྒྱུས་ལྡན་པའི་གི་ལྷ་ས་ཇོ་ཁང་གི་རྟེན་གཙོ་བོ་ཤཱཀྱ་མུ་ནི་བཞུགས་ཡུལ་གྱི་ལྷ་ཁང་ལ་མེ་སྐྱོན་ཤོར་མེད་པ་དང་། མེ་སྐྱོན་ཕོག་ཡུལ་ནི་ཇོ་ཁང་གི་ལྷ་མོ་ཡི་མགོན་ཁང་ཡིན་པ་ད་ཆ་ར་སྤྲོད་གསལ་པོ་བྱུང་བར་བརྟེན། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་ཆོས་རིག་བཀའ་བློན་མཆོག་བཅས་ནས་བོད་མི་རྣམས་ལ་གསལ་བཤད་གནང་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་བོད་ནང་གི་ཕྱི་དྲོ་གི་ཆུ་ཚོད་6་དང་སྐར་མ་40་ཙམ་ལ་ལྷ་ས་ནང་ལ་ཡོད་པའི་གི་ལྷ་མོ་མགོན་ཁང་ལ་མེ་སྐྱོན་ཤོར་ཡོད་ཀྱང་། ད་བར་མི་ལ་གནོད་འཚེ་ཕོག་པའི་གི་གནས་ཚུལ་ཅི་གང་བྱུང་མེད་པ་རེད། འོན་ཀྱང་དགོན་པའི་ནང་རྟེན་སོགས་ཀྱི་རྒྱུ་ནོར་ལ་མེ་སྐྱོན་ཇི་འདྲ་ཕོག་ཡོད་མེད་ཀྱི་ད་ལྟ་ཡི་ཆ་ལ་གནས་ཚུལ་ཁ་གསལ་ཅི་གང་མེད་པ་རེད། ཡིན་ན་ཡང་གནད་དོན་དེ་ཡི་གི་ཐོག་ལ་ད་ལྟ་ཉི་ཧོང་ནང་ལ་ཉིན་གྲངས་6་རིང་གི་གཞུང་འབྲེལ་གྱི་ཕྱོགས་ཕེབས་གནང་བཞིན་པའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་ན། ལྷ་ས་ཇོ་ཁང་གི་རྟེན་གཙོ་བོ་ཤཱཀྱ་མུ་ནི་བཞུགས་གནས་ཀྱི་ལྷ་ཁང་ལ་མེ་སྐྱོན་ཕོག་མེད་པའི་གི་གནས་ཚུལ་གསལ་པོ་ར་སྤྲོད་བྱུང་བར་བརྟེན། བསམ་བློ་ཕྲན་བུ་ལྷོད་ལ་འབབ་བྱུང་། འོན་ཀྱང་ལོ་གསར་ལྟ་བུའི་བོད་མི་གི་ཐུན་མོང་མ་ཡིན་པའི་གི་སྲོལ་རྒྱུན་གྱི་དུས་ཆེན་སོགས་ལ་རོལ་བཞིན་པའི་གི་སྐབས་དེར། བོད་མི་ཧ་ཅང་མང་པོ་ས་གནས་གཅིག་ཏུ་འདུ་འཛོམས་བྱུང་ནས་གི་མཆོད་མཇལ་དང་སྤྲོ་སྐྱིད་སོགས་གཏོང་སྲོལ་ཡོད་སྟབས། ཚང་མ་གིས་ངེས་པར་དུ་གང་ཅིའི་ཐད་ལ་གཟབ་གཟབ་གནང་དགོས་ཅེས་དྲན་སྐུལ་གནང་ཡོད་པ་རེད། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་གསུངས་ན། ད་ལྟ་དུས་སྐབས་འདིར་མེ་སྐྱོན་ཕོག་པའི་གི་རྒྱུ་རྐྱེན་ངོ་མ་དེ་ཅི་ཡིན་མིན་དེ་གནས་ཚུལ་གསལ་པོ་ཆགས་མེད། ངས་དེའི་སྐོར་ལ་གསལ་པོ་ཞུ་ཐུབ་ཀྱི་མེད་ཀྱང་། ལྷ་ས་ཇོ་ཁང་གི་རྟེན་གཙོ་བོ་ཤཱཀྱ་མུ་ནི་བཞུགས་གནས་ལྟ་བུ་ཡི་བོད་ནང་གི་ཧ་ཅང་གི་རྩ་ཆེན་འཛིན་བཞིན་པའི་གི་ལྷ་ཁང་དེ། འཛམ་གླིང་མནའ་འབྲེལ་རྒྱལ་ཚོགས་ནས་ཀྱང་རིག་གནས་ཤུལ་བཞག་ལ་ངོས་འཛིན་གནང་ཟིན་པ་དང་། སྲོལ་རྒྱུན་བོད་མི་ཡི་ཁྱད་ནོར་འདི་ལྟ་བུ་ལ་མེ་སྐྱོན་ཤོར་བའི་གི་གཏམ་འཁྱམ་འདི་ཐོས་སྐབས། རང་བཞིན་གྱིས་སེམས་ནང་ལ་དངངས་སྐྲག་དང་ཛ་དྲག་གི་སེམས་ཚོར་དྲག་པོ་ཡོང་རྒྱུ་ཡིན་པ་ནི་ཆོས་ཉིད་རེད་ཅེས་གསུངས་ཡོད་པ་རེད། ཡང་གོང་ཞུས་ཀྱི་གནས་ཚུལ་དེའི་སྐོར་ལ་རྒྱ་ནག་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ལྷ་ས་བར་སྐོར་ཁྲོམ་གཟིགས་ཁང་དུ་མེ་སྐྱོན་གྱི་དོན་རྐྱེན་བྱུང་བའི་རྗེས་ཆུ་ཚང་རིང་ལ་སྒོ་རྒྱག་དགོས་བྱུང་ཡོད་ཀྱང་། ད་རིང་སླར་ཡང་སྒོ་ཕྱེ་ནས་གི་རྒྱུན་ལྡན་ལྟར་གནས་ཚུལ་ལྷིང་འཇགས་ཡིན་པ་སྐོར་འཁོད་ཡོད་པའི་གནས་ཚུལ་ཐོན་གི། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སོ་ལན་བོན་པོ་གཞིས་ཆགས་སུ་རྟེན་གཞི་བྱས་པའི་སྨན་རི་གླིང་གི་གདན་སར་ཞྭ་དཀར་བསྟན་པའི་མངའ་བདག་སྐྱབས་རྗེ་སྨན་གླིང་ཁྲི་འཛིན་34་པའི་ཁྲི་གསོལ་མཛད་སྒོ་ཡི་ཐོག་ལ་སྐུ་མགྲོན་གཙོ་བོ་ཐོག་ནས་ངོ་བཅར་གནང་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་སྔ་དྲོ་གི་ཕྱག་ཚོད་7་པའི་ཐོག་སྐྱབས་རྗེ་སྨན་རི་ཁྲི་འཛིན་མཆོག་བཞུགས་ཁྲི་ལ་ཞབས་སོར་འཁོད་གནང་རྗེས། དཔལ་ལྡན་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་མཆོག་གིས་རྟེན་གསུམ་དམ་འབུལ་ཞུ་བ་དང་། དེའི་རྗེས་སུ་དཔལ་ལྡན་བཀའ་ཤག་གི་གསུང་བཤད་སྒྲོག་སྦྱང་དང་གསུང་བཤད་གནང་ཡོད་པ་རེད། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་སྐྱབས་རྗེ་སྨན་རིའི་ཁྲི་འཛིན་34་པ་མཆོག་ལ་འཚམས་འདྲི་ཞུས་པ་དང་སྦྲགས། སྐྱབས་རྗེ་དམ་པ་མཆོག་གིས་གཡུང་དྲུང་བོན་གྱི་བསྟན་པ་ལ་འཛིན་སྐྱོང་སྤེལ་གསུམ་ཐོག་མཛད་པ་ལྷད་མེད་བསྐྱངས་པ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། བསྟན་པ་སྤྱི་ལ་ཞབས་ཞུ་ལྷག་བསམ་རྣམ་དག་བསྒྲུབས་པ་ལ་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། ཆུ་ཚོད་10་པ་ཡི་ཐོག་སྐྱབས་རྗེ་སྨན་གླིང་ཁྲི་འཛིན་དབུ་བཞུགས་ཐོག་ སྐབས་དགུ་པའི་དགེ་བཤེས་ཀྱི་མཛད་སྒོ་དབུ་འཛུགས་ཀྱིས་སྔོན་འགྲོ་ཡི་གཞུང་བཤད་དང་གསོ་སྦྱོང་གི་ཆོ་ག་གསུངས་ཡོད་པ་རེད། མཛད་སྒོ་ཡི་ཐོག་གཡུང་དྲུང་བོན་གྱི་སྤྱི་འཐུས་རྣམ་པ་དང་། བོན་པོ་གཞིས་ཆགས་ཡི་འགོ་འཛིན། དགོན་སྡེ་ཁག་དང་ཆོས་སྡེ་ཁག་གི་སྐུ་ཚབ་སོགས་མཉམ་ཞུགས་བྱས་ཡོད་པའི་གི་གནས་ཚུལ་ཐོན་གི། རྒྱ་ནག་གཞུང་གིས་ནག་ཚོགས་འཛོམས་པ་ཞེས་པའི་གི་ལས་འགུལ་ཞིག་སྤེལ་ཏེ། བོད་ཁུལ་གྱི་གི་ཁ་བྲལ་རིང་ལུགས་པ་དང་ཡུ་གུར་མི་རིགས་ས་ཁུལ་གྱི་སྲིད་གཞུང་ལ་སྐྱོན་འདོན་ཡར་ཞུ་བྱེད་མཁན་ཚོ་ལ་དམིགས་འབེན་གཙོ་བོར་བཟུང་ནས་ཞིབ་བཤེར་དང་གཅར་རྡུང་སོགས་ཀྱི་གི་ལས་འགུལ་ཞིག་སྤེལ་བཞིན་པའི་གི་གནས་ཚུལ་ཐོན་གི། དེ་ཡང་ད་རིང་ལྷོ་རྒྱ་ནག་སྔ་དྲོ་ཕོ་ཉ་ཞེས་པའི་གི་ཆ་འཕྲིན་གྱི་གནས་ཚུལ་སྤེལ་གསལ་ལྟར་ན། ཟླ་བ་སྔོན་མ་ཡི་ནང་ལ་རྒྱ་ནག་གི་པེ་ཅིང་གྲོང་ཁྱེར་དུ་རྒྱ་ནག་དམར་ཤོག་ཚོགས་པའི་གི་སྒྲིག་ཁྲིམས་ཞིབ་བཤེར་ལས་ཁུངས་ཀྱི་འགོ་ཁྲིད་ཚོ་ལ་ཚོགས་འདུ་ཞིག་ཚོགས་ཏེ། ཞི་ཅིན་ཕིང་གི་གཙང་བཤེར་གྱི་ལས་འགུལ་དེ་གཞི་རྩར་བཟུང་ནས་གི་འདི་ལོ་ནས་ཕྱི་ལོ་2021བར་སྤྱི་ཚོགས་ཁྲོད་ཀྱི་གི་ནག་ཚོགས་རྡུང་རྡེག་གཏོང་དགོས་པ་སྐོར་གྱི་གི་དོན་ཚན་བཞི་ཅན་གྱི་གི་བསྒྲགས་གཏམ་ཞིག་སྤེལ་ཡོད་པ་མ་ཟད། ནག་ཚོགས་རྡུང་རྡེག་གི་ལས་འགུལ་དེར་ས་གནས་སོ་སོ་ནས་དོ་ནན་ལག་བསྟར་དགོས་པའི་གི་བཀོད་ཁྱབ་བཏང་ཡོད་སྟབས། འདི་ལོ་གི་ཕྱི་ཟླ་གཉིས་པ་གི་ཚེས་འགོ་ནས་བཟུང་ལས་འགུལ་དེར་རྒྱ་ནག་གི་གྲོང་ཁྱེར་ཁག་ཏུ་ལྷག་པར་དུ་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ཏུ་ཤུགས་ཆེན་སྤེལ་བཞིན་ཡོད་པ་རེད་འགི། རྒྱ་ནག་གི་ཤིན་ཧྭ་དྲ་རྒྱ་གི་གནས་ཚུལ་སྤེལ་བའི་ནང་། ནག་ཚོགས་རྡུང་རྡེག་བཏང་བའི་གི་ལས་འགུལ་གྱི་དམིགས་དོན་གཙོ་བོ་གསུམ་ནི། ཁ་བྲལ་རིང་ལུགས་པ་དང་དྲག་སྤྱོད་རིང་ལུགས་པ། ཐལ་སྤྱོད་རིང་ལུགས་པ་བཅས་ཡིན་ལ། ལྷག་པར་དུ་ཁ་བྲལ་རིང་ལུགས་པ་ཚོ་ལ་ལས་འགུལ་འདི་ཡི་གི་ཁྲོད་ནས་གུ་ཡངས་རྩ་བ་ནས་མེད་ཅེས་བརྗོད་ཡོད་པའི་གི་གནས་ཚུལ་ཐོན་གི། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་ཁམས་སྐད་ཀྱི་གསར་འགྱུར་ཁག་ཕྲན་ཚང་ནོར་བུས་རྒྱང་སྲིང་ཞུ་རྒྱུ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་ཨ་ཏ་ཀ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་ལས་སློབ་ཕྲུག་ཡོངས་ལ་གསུང་བཤད་གནང་སྐབས། ང་ཚོ་བོད་པས་རྒྱ་ནག་ལ་དགོས་འདུན་བཏོན་པ་དེ་ནི་རང་དབང་དང་དྲང་བདེན་དམངས་གཙོའི་ཁེ་དབང་ཡིན་ཞེས་གསུངས་གདའ། སྲིད་སྐྱོང་མཆོག་ད་རེས་སྤྱི་ཚེས་18ཉིན་ནས་ཉི་ཧོང་དུ་བདུན་ཕྲག་གཅིག་གི་རིང་གི་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་བཞིན། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་སྤྱི་ཚེས་19ཉིན་གནས་ཚུལ་སྤེལ་བ་ལ་གཞིགས་ན། སྲིད་སྐྱོང་མཆོག་ད་རེས་སྤྱི་ཚེས་19ཉིན་ཉི་ཧོང་གི་རྒྱལ་ས་ཀྲོ་ཀིའོ་ལ་ཕེབས་འབྱོར་གྱིས། ཨ་ཏ་ཀུ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་ལས་སློབ་མ་ཡོངས་ལ་བོད་དང་འབྲེལ་བའི་གསུང་བཤད་གནང་ཡོད་པ་དང་། སྐབས་དེ་ལ་སྲིད་སྐྱོང་མཆོག་གིས་ང་ཚོ་བོད་པས་རྒྱ་ནག་ལ་དགོས་འདུན་བཏོན་པ་དེ་ནི་རང་དབང་དང་དྲང་བདེན་དམངས་གཙོའི་ཁེ་དབང་ཡིན་པ་དང་། འཛམ་གླིང་གི་མི་མང་གིས་བོད་ཀྱི་དྲང་བདེན་དང་འཚེ་མེད་ཞི་བའི་འཐབ་རྩོད་ཀྱི་གནད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་ཡོད་པ་དེས། སྤྱིར་དྲང་བདེན་དང་འཚེ་མེད་ཞི་བའི་རང་དབང་འཐབ་རྩོད་ཀྱི་རིན་ཐང་ལ་རྒྱབ་སྐྱོར་མཚོན་བཞིན་ཡོད་ཅེས་གསུངས་པ་དང་ཆབས་ཅིག་ཉེ་ཆར་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀ་ལ་གཞུང་འབྲེལ་ཕྱོགས་ཕེབས་གནང་སྐབས་སུ། རྒྱ་ནག་གཞུང་ཚབ་ཀྱི་བརྒྱུད་ནས། རྒྱ་ནག་གཞུང་གིས་ལྷོ་ཨ་ཧྥེ་རི་ཀའི་གཞུང་ལ་ཚོང་འབྲེལ་ལ་དོ་ཕོག་གཏོང་རྒྱུའི་ཉེན་བརྡ་བཏང་བ་དང་། དེ་བཞིན་གཏམ་བཤད་བྱ་ཡུལ་གྱི་ཁྲིམས་ཀྱི་གཙུག་ལག་སློབ་གྲྭ་ཆེན་མོ་ས་ལ་ཡུལ་དེ་ལ་གནས་སྡོད་རྒྱ་རིགས་30ཙམ་གྱིས་ངོ་རྒོལ་སྐད་འབོད་བྱས་ཏེ། གནོན་ཤུགས་ཤུགས་ཆེ་སྤྲད་འོང་ནའང་སློབ་གྲྭ་དེ་འཛེམ་ཟོན་མེད་པར་སྔོན་གྱི་འཆར་གཞི་ལྟར་གཏམ་བཤད་གོ་སྒྲིག་གནང་བ་དེས་རྒྱ་ནག་གཞུང་ལ་ལྷོ་ཨ་ཧྥེ་རི་ཀའི་གཞུང་གིས་དངུལ་གལ་ཆེན་པོ་ཡིན་ཡང་དྲང་བདེན་དང་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ཡང་གལ་ཆེན་པོ་ཡིན་པའི་བརྡ་ལན་དང་རྣམ་འགྱུར་ཤུགས་ཆེ་བསྟན་ཡོད་པ་བཅས་གསུངས་གདའ། དེ་ནས་ཝ་ཏ་ཀུ་གཙུག་ལག་སློབ་གྲྭ་ཆེད་འཛུགས་གནང་མི་སྐུ་ཞབས་ཅི་ཀུ་རོ་ཧི་རོ་ཀི་མཆོག་གིས་ལོ་རྗེས་མ་ནས་བོད་པའི་སློབ་མ་གི་ཆེད་དུ་དམིགས་བསལ་སློབ་ཡོན་འབུལ་རྒྱུ་ཡིན་ཞེས་ཞལ་བཞེས་གནང་བ་དང་ཆབས་ཅིག་གཙུག་ལག་སློབ་གྲྭ་ཆེན་མོ་དེའི་ནང་ནང་ཆོས་དང་རྒྱལ་རབས་བཟང་སྤྱོད་སྐོར་སློབ་ཁྲིད་གནང་གི་ཡོད་ཅེས་ངོ་སྤྲོད་གནང་གདའ། ཡང་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གསར་པའི་རྒྱལ་ཡོངས་གསུང་བཤད་ཐོག་མཉམ་ཞུགས་གནང་གདའ། དེ་ཡང་ཁ་སང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་སྤེལ་བ་ལ་གཞིགས་ན། ཟླ་འདིའི་ཚེས་16ཉིན་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཡུལ་དེའི་སྲིད་འཛིན་གསར་པ་ར་མ་ཕོ་ས་ལགས་ཀྱིས་རྒྱལ་ཡོངས་གསུང་བཤད་ཐོག་མའི་མཛད་སྒོའི་ཐོག་མཉམ་ཞུགས་གནང་ཡོད་པ་དང་། ཁོང་ཨིན་ཀ་ཏ་རང་དབང་ཚོགས་པའི་མགྲོན་འབོད་གནང་བ་ཞིག་ཡིན་པ་རེད་གདའ། སྲིད་འཛིན་གསར་པའི་གསུང་བཤད་སྐབས་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་མི་མང་གི་ཁྲོད་དགའ་སྤོབས་དང་བཟང་ཕྱོགས་ཀྱི་རེ་བ་ཤུགས་ཆེ་མཛད་བཞིན་ཡོད་པ་དང་། དུས་སྐབས་དེ་ནི་ ཨེན་ཁ་ཏ་རང་དབང་ཚོགས་པའི་ཆབ་སྲིད་ཀྱི་མི་སྣ་དང་འབྲེལ་ཡོད་ལས་བྱེད་ཚོ་དང་མཉམ་དུ་བོད་དོན་འབྲེལ་ལམ་སྔར་ལས་ལྷག་པའི་གཏིང་ཟབ་གཏོང་རྒྱུའི་གོ་སྐབས་ཡག་པོ་ཞིག་བྱུང་བའི་སྐོར་སྐུ་ཚབ་དོན་གཅོད་མཆོག་ནས་འགྲེལ་བརྗོད་གནང་གདའ། ཐེངས་འདི་ལ་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་རྒྱལ་ཡོངས་སུ་གསུང་བཤད་གནང་སྐབས་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་གཙོས་པའི་དེ་མིན་སྐུ་མགྲོན་ཁག་ཅིག་ཀྱང་མགྲོན་འབོད་གནང་ཡོད་པ་དང་། ཁོང་རྣམས་མཛད་སྒོ་དབུ་འཛུགས་མ་གནང་གོང་ཨེན་ཁ་ཏ་རང་དབང་ཆབ་སྲིད་ཚོགས་པའི་ཚོགས་གཙོ་རྒྱལ་སྲས་ཡིན་པ་སྐུ་ཞབས་པྲིན་སི་བེ་ཐི་ལེ་ཟི་མཆོག་གི་ལས་ཁུངས་སུ་གདན་ཞུ་གིས་ཆབ་སྲིད་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་དང་ལྷན་དུ་མཇལ་འཕྲད་གནང་ཡོད་པ་སོགས་ཀྱི་གནས་ཚུལ་ཐོན་གདའ། དེ་ནས་ལོ་གསར་ཚེས་3་ཉིན་གོང་ས་མཆོག་དབུ་བཞུགས་ཐོག་རྒྱལ་བའི་གཟིམ་ཆུང་ཕོ་བྲང་དུ་ཚེས་3་གཟབ་གསོལ་དང་། མ་གཅིག་དཔལ་ལྡན་ལྷ་མོའི་མདུན་དུ་ཚེས་3་རྟ་སྒྲིལ་བཅས་གནང་ཡོད་པའི་སྐོར་ང་ཚོའི་ས་གནས་གསར་འགོད་པ་སངས་རྒྱས་རྡོ་རྗེས་གནས་ཚུལ་བཏང་བར་གསན་རོགས། ཕྱི་ལོ་2018་ཕྱི་ཟླ་2་པ་ཚེས་18། བོད་ཀྱི་ལོ་གསར་ཚེས་པ་3་ཉིན་མོ། རྒྱ་གར་རྡ་རམ་ས་ལ་རྒྱལ་བའི་གཟིམ་ཆུང་ཕོ་བྲང་དུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པ་དང་སྐུ་སྒེར་གྱི་ལས་བྱེད་ཀྱི་མཉམ་ཞུགས་ཐོག་ཚེས་3་ཟབ་གསོལ་དང་མ་གཅིག་དཔལ་ལྡན་ལྷ་མོའི་མདུན་དུ་ཚེས་3་རྟ་སྒྲིལ་བཅས་གནང་ཡོད་པ་རེད། ཚེས་3་ཟབ་གསོལ་སྐབས་བྱེད་སྒོ་གནང་རྒྱུ་ག་རེ་ཡོད་མེད་སྐོར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་དོན། ཚེས་པ་3་ལ་ཡ་ད་ལྟ་རྒྱལ་བའི་གཟིམ་ཆུང་ནང་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཨ་ནི་གསོལ་ཚོགས་ཚོགས་ཡ་དེ་ལ་ཡ་ཨ་ནི་ཚེས་3་ཟབ་གསོལ་ཟེར་ལབ་ཡོད་རེད། ད་ཚེས་3་ཟབ་གསོལ་ཟེར་ཡ་དེ་ལོ་གསར་ཚེས་པ་3་ལ་ཡ་ཨ་ནི་དམིགས་བསལ་ཚོགས་ཀྱི་ཡོད་པ་ཡིན་ཙང་ཚེས་3་ཟབ་གསོལ། ད་ཟབ་གསོལ་སྐབས་ལ་བྱེད་སྒོ་རབ་དེ་གཙོ་བོ་མ་གཅིག་དཔལ་ལྡན་ལྷ་མོ་ལ་ཡ་ཨ་ནི་གསོལ་མཆོད་བྱས། ད་གཙོ་བོ་ད་མ་གཅིག་དཔལ་ལྡན་ལྷ་མོ་གཙོ་བོ་རྒྱལ་བའི་བསྟན་སྲུང་སྤྱི་ལ་ཡ་ད་ང་ཚོ་བསྐང་གསོ་དང་གསོལ་ཚོགས་ལ་སོགས་པ་དེའི་སྒོ་ནས་ཟབ་གསོལ་བྱས་ཡིན་པ་ཡིན་ཙང་ཚེས་3་ཟབ་གསོལ་ཟེར་གྱི་ཡོད་རེད། ཕྱི་ལོ་1959་ལོ་གོང་ནས་ལོ་གསར་ཚེས་པ་3་ཉིན་གྱི་ཞོགས་པ་བོད་གཞུང་གི་གཞུང་ཞབས་རྩེ་དྲུང་དང་ཤོད་དྲུང་ཞེས་གཉིས་ཡོད་པའི་ནང་ནས་རྩེ་དྲུང་ཚོ་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གཉིས་ནས་ཕོ་བྲང་པོ་ཏཱ་ལ་ཡི་ནང་གསོལ་འཁོར་ཞིག་དྲུང་ཆེ་རྣམ་པ་ལྷན་འཛོམས་ཀྱིས་སོ་སོས་བཤམས་པའི་མཛད་སྒོ་ཞིག་དང་། དེ་རྗེས་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པ་ཚོ་དང་གཞུང་ཞབས་རྩིས་འཁོར་གྱི་ལྷན་འཛོམས་ཐོག་མ་གཅིག་དཔལ་ལྡན་ལྷ་མོ་ལ་ཟབ་གསོལ་ཕུལ་བའི་བྱེད་སྒོ་དེ་འདྲ་སྔ་མོ་ནས་གནང་སྲོལ་ཡོད་པ་ཞིག་ཡིན་འདུག་འོན་ཀྱང་དེང་སང་བཙན་བྱོལ་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བའི་ལས་བྱེད་པ་རྣམས་ཀྱི་ལོ་གསར་སྐབས་ཆོས་སྲིད་གཉིས་ཀྱི་བྱེད་སྒོ་ཁག་ལོ་གསར་ཚེས་པ་1་གི་ཉིན་མོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་ཐོག་ནས་གྲུབ་པ་གནང་གི་ཡོད་དུས། དེང་སང་ཚེས་3་ཟབ་གསོལ་གྱི་ཉིན་མོ་གཞུང་ཞབས་རྣམས་མཉམ་ཞུགས་གནང་གི་མེད་པ་རེད། ཚེས་3་ཟབ་གསོལ་ཞེས་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཡི་དགོས་པ་ག་རེ་ཡིན་མིན་སྐོར་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཨ་ནི་ག་གི་ཆེད་དུ་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། མདོར་བསྡུས་པ་ཡིན་ན་ང་ཚོ་ལ་ཡང་གནམ་ལ་ཉི་ཟླ་རྣམ་གཉིས། ས་ལ་རྒྱལ་བ་པཎ་ཆེན་ཞུས་པ་ནང་བཞིན་རྒྱལ་མཆོག་ཉི་ཟླ་རྣམ་གཉིས་ཀྱི་ཨ་ནི་སྐུ་ཚེ་ལ་ཡང་ཨ་ནི་འགལ་རྐྱེན་བར་ཆད་ག་རེ་ག་རེ་ཡོད་མེད། དེ་དང་དེ་ནི་བོད་སྤྱི་ཡི་ང་ཚོ་བསྟན་སྲིད་ལ་ཡང་ཨ་ནི་འགལ་རྐྱེན་རིམ་གྲོ་ལ་སོགས་པ་ག་རེ་ག་རེ་ཡོད་མེད། དེའི་ཐོག་ནས་ད་མ་གཅིག་དཔལ་ལྡན་ལྷ་མོ་ལ་ཡང་ཨ་ནི་ཟབ་གསོལ་ཐོག་ནས་ཟན་བརྟག་སྒྲིག་ཡོད་རེད། དེའི་བྱེད་སྒོ་དེ་ལ་ཡང་ང་ཚོ་ཚེས་3་ཟབ་གསོལ་ཞེས་ཞུ་གི་ཡོད་རེད། དེ་ཡིན་དུས་ད་དེའི་རྒྱུན་དེ་མ་ཉམས་པ་བྱས་བྱས་ད་ལྟ་བར་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཕྱོགས་གཅིག་ནས་མི་སྐུ་བཅར་གྲྭ་ཚང་བྱས་རྒྱལ་བའི་མི་སྐུ་ཕྱྭ་དང་འབྲེལ་བའི་ཨ་ནི་གསུང་བཤད་ཞུ་སྒོ་ཡིན་པ་ཡིན་ཙང་དེ་དང་འབྲེལ་བ་ཅིག་ཡོད་པ། གཉིས་ནས་ལོ་གསར་ཚེས་པ་3་དེ་ལོ་ཆ་ཆེན་ཆད་མེད་ད་ལྟ་བར་དུ་ཨ་ནི་སྲུང་བརྩི་གནང་བཞིན་པའི་དེའི་ལམ་སྲོལ་ཅིག་ཡོད་རེད། ཕྱི་ལོ་1959་གོང་དུ་ཡང་ཚེས་3་ཟབ་གསོལ་གྱི་ཉིན་མོ་གོང་ས་སྐྱབས་མགོན་ཆེན་པོ་མཆོག་འཆར་ཅན་མཛད་སྒོ་དེ་དབུ་བཞུགས་ཆིབས་བསྒྱུར་གནང་གི་ཡོད་འདུག་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དེ་ནས་བོད་ཀྱི་ཆབ་སྲིད་བཙོན་ཟུར་མདོ་སྨད་མཚོ་སྔོན་རྐང་ཚ་རྫོང་གི་ཚེ་མགོན་རྒྱལ་ལགས་སུ་རྒྱལ་ཁབ་ཁ་བྲལ་གྱི་ངན་སྐུལ་བྱས་པའི་ཉེས་མིང་འོག་རྒྱ་ནག་གིས་ལོ་3་གྱི་ཁྲིམས་ཐག་བཅད་ཡོད་པའི་སྐོར་ཆོས་སྐྱིད་ཀྱིས་སྙན་སྒྲོན་ཞུས་པ་གསན་རོགས། སྤྱི་ལོ་1993་ལོ་ལ་རྒྱ་ནག་གཞུང་གིས་སོ་ཉུལ་གྱི་ཉེས་པ་བཙུགས་ནས་ལོ་6་རིང་བཙོན་འཇུག་གི་ཁྲིམས་ཐག་བཅད་མྱོང་བ། མདོ་སྨད་མཚོ་སྔོན་རྐང་ཚ་རྫོང་གི་བོད་མི་ཚེ་མགོན་རྒྱལ་ལགས་ད་ལམ་རྒྱ་ནག་གཞུང་གིས་ཡང་བསྐྱར་འཛིན་བཟུང་བྱས་ནས་སྤྱི་ལོ་2018་ལོ་ཟླ་བ་དང་པོ་གི་ཚེས་10་ཉིན་མཚོ་སྔོན་ཞིང་ཆེན་མཚོ་རྫོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ལོ་3་གྱི་ཁྲིམས་ཐག་བཅད་དེ་ཟི་ལིང་གྲོང་ཁྱེར་ཏུང་ཁྲོན་བཙོན་ཁང་ཞེས་པ་ལ་བཙོན་འཇུག་བྱས་ཡོད་པ་དང་། ཁོང་འཛིན་བཟུང་བཙོན་འཇུག་གི་ལོ་1་ལྷག་གི་རྗེས་ཙམ་དེ། ཁོང་ལ་ཁྲིམས་ཐག་མ་བཅད་སྔོན་ལ་ཕ་མ་གཉིས་ཀ་ལ་ཐུག་འཕྲད་གནང་བཅུག་པ་དང་། དེ་ནི་ཁོང་འཛིན་བཟུང་བཀག་ཉར་བྱས་ཏེ་ལོ་1་ལྷག་འགོར་རྗེས་ཕ་མ་གཉིས་ལ་ཐུག་ཏུ་བཅུག་པ་ཐེངས་དང་པོ་དེ་ཆགས་ཡོད་པ་རེད། དགུང་ལོ་55་ཡིན་པའི་གི་ཚེ་མགོན་རྒྱལ་ལགས་ནི་སྤྱི་ལོ་2006་ཟླ་12་ཀྱི་ཚེས་24་ཉིན་མཚོ་སྔོན་ཞིང་ཆེན་མཚོ་རྫོང་བོད་རིགས་རང་སྐྱོང་ཁུལ་རྒྱལ་ཁབ་བདེ་འཇགས་ལས་ཁུངས་ཟེར་བས་བསྐྱར་དུ་འཛིན་བཟུང་བྱས་ཏེ་ཟླ་8་ལྷག་ལ་བཀག་ཉར་བྱས་པ་དང་། སྤྱི་ལོ་2017་ཟླ་5་པ་གི་ཚེས་3་ཉིན་མཚོ་རྫོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་ཁྲིམས་ཆད་བཅད་རྒྱུའི་འགོ་བསྒྲགས་ཡོད་ཀྱང་། སྐབས་དེར་ཚེ་མགོན་རྒྱལ་ལགས་ཀྱི་ཕ་མ་དང་ཉེ་འབྲེལ་ཚོ་ལ་སྐད་མ་བཏང་བར་གསང་བའི་སྒོ་ནས་ཁོང་ལ་ཁྲིམས་བཤེར་བྱས་པ་མ་ཟད། ཁོང་ལ་ཁྲིམས་མཐུན་གྱི་ཁྲིམས་རྩོད་པའམ་ཕྱི་གསལ་ནང་གསལ་གྱི་ཁྲིམས་བཤེར་ཐོབ་ཐང་གང་ཡང་སྤྲད་མེད་པ་དང་། ཁོང་ལ་ཁྲིམས་ཐག་མ་བཅད་བར་དུ་མཚོ་བྱང་བོད་རིགས་རང་སྐྱོང་ཁུལ་གྱི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་ལས་བྱེད་ཚོ་ཁོང་འཛིན་བཟུང་བྱས་ཏེ་རྐང་ཚ་རྫོང་གི་བཀག་ཉར་ཁང་ཞིག་ཏུ་བཀག་སྐྱིལ་བྱས་འདུག་པ་སོགས། དེའི་སྐོར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་པད་མ་རྒྱལ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་འདུག། ད་གནས་ཚུལ་འདྲ་མོ་དེ་མོ་ཟིག་རེད། 2016་གི་ཕྱི་ཟླ་12་གི་ཚེས་24་གི་ཉི་མ་ད་མཚོ་སྔོན་ཞིང་ཆེན་མཚོ་བྱང་ཁུལ་རྒྱལ་ཁབ་བདེ་འཇགས་ལས་ཁུངས་ཟེར་གོ་ནོ་དེ་ད་པད་མགོན་རྒྱལ་ལགས་ནི་ད་ཁ་བྲལ་ལ་ངན་སྐུལ་བྱས་ཡོད་ནོ་དེ་མོ་གི་ཉེས་འཛུགས་གི་འོག་ནས་ད་ཁོ་འདི་འཛིན་བཟུང་བྱས་ཡོད་རེད། ཡང་ཁོང་གིས་ད་རིང་ཚེ་མགོན་རྒྱལ་བསྐྱར་དུ་རྒྱ་ནག་གཞུང་གིས་འཇུ་བཟུང་གིས་ནག་ཉེས་གང་བཙུགས་པའི་སྐོར་ངོ་སྤྲོད་མུ་མཐུད་གནང་དོན་དུ། ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཅིག་ག་རེ་ལབ་དགོས་རེད། ད་མི་རིགས་མཐུན་སྒྲིལ་དང་འཆམ་མཐུན་དང་མང་པོ་མང་པོ་ཟིག་བཤད་ཀྱི་ཡོད་རེད། ད་དོན་དངོས་སུ་བོད་ནང་ཡིན་གྱི་ན་ནས་ཅིག་ད་ག་རེ་ལབ་དགོས་རེད། དངོས་སུ་ལག་ལེན་བསྟར་གྱི་མེད་པ། ཚེ་མགོན་རྒྱལ་ལགས་ཀྱིས་དེ་སྔ་སྐད་འཕྲིན་ནང་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་དང་འཆམ་མཐུན་སོགས་མང་པོ་བཤད་ཀྱི་ཡོད་ནའང་། བོད་ནང་དེ་དངོས་སུ་ལག་ལེན་བསྟར་གྱི་མེད་པའི་སྐོར་གྱི་དཔྱད་བརྗོད་བརྩམས་སྟངས་ཤིག་སྤེལ་བར་བརྟེན། རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གཏོང་བ་ལ་ངན་སྐུལ་བྱས་པའི་ཉེས་མིང་བཙུགས་ཏེ་ལོ་3་གི་བཙོན་འཇུག་ཁྲིམས་ཐག་བཅད་པ་བརྗོད་འདུག། ཚེ་མགོན་རྒྱལ་ལགས། སྐུ་ཞབས་ཨ་ཚེ་ལགས་ནི་སྤྱི་ལོ་1963་ཟླ་8་པ་གི་ཚེས་12་ཉིན་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྐང་ཚ་རྫོང་གི་འབྲོག་ཁྱིམ་ཞིག་ཏུ་སྐྱེས་ཤིང་། ཁོང་སློབ་ཆེན་མཐར་ཕྱིན་རྗེས་རིམ་པས་ས་གནས་གཞུང་གི་དགེ་རྒན་དང་རྫོང་ཉེན་རྟོག་ལས་ཁུངས་ནང་ཆེད་ལས་ལག་རྩལ་པ་གི་ཕྱག་ལས་གནང་བ་དང་། སྐབས་དེར་ཁོང་མཚོ་སྔོན་ཞིང་ཆེན་ནང་ཉེན་རྟོག་ཆེད་ལས་ལག་རྩལ་འཛིན་གྲྭ་གི་ནང་ཡོད་པའི་བོད་པ་བཞི་གི་ནང་ནས་གཅིག་ཡིན་པ་དང་། ལས་ཞོར་དུ་ཁོང་གིས་མཚོ་སྔོན་བོད་ཡིག་གསར་འགྱུར་དང་མཚོ་སྔོན་འཕྲིན་ལམ་ཚགས་པར་གཉིས་ཀྱི་གསར་འགོད་པ་ལོ་མང་གནང་སྟེ། ཕུལ་བྱུང་གསར་འགོད་པ་གི་རྟགས་མའང་ཐེངས་མང་ཐོབ་མྱོང་ཡོད་འདུག། སྤྱི་ལོ་1993་ལོ་ལ་ཁོང་ལ་རྒྱ་ནག་གཞུང་གིས་སོ་ཉུལ་གྱི་ཉེས་པ་བཙུགས་ནས་ལོ་6་རིང་བཙོན་འཇུག་གི་ཁྲིམས་ཐག་བཅད་ནས། སྤྱི་ལོ་1999་ལོ་ལ་བཙོན་གྲོལ་ཐོབ་རྗེས། རྐང་ཚ་སྤྱི་ཏི་བཟང་པོ་གི་མཚོ་བྱང་ས་ཁུལ་གྱི་དབང་པོ་སྐྱོན་ཅན་ལ་སེམས་ཤུགས་སྐུལ་སྤེལ་དང་ནུས་པ་སྔོག་འདོན་གྱི་ལས་གཞི་ཞིག་འགོ་བརྩམས་ཡོད་པ་མ་ཟད། རིམ་པས་དབང་པོ་སྐྱོན་ཅན་གྱི་གླུ་གར་ཚོགས་པ་ཞིག་བཙུགས་ཏེ་ཞིང་ཆེན་རིམ་པ་འགའ་ནས་རྒྱ་ནག་ནང་འཁྲབ་སྟོན་ཀྱང་བྱས་ཡོད་ཀྱང་། ཁོང་ལ་རྒྱ་ནག་གཞུང་གིས་འགོག་རྐྱེན་སྣ་མང་བཟོས་མཐར། ཚོགས་པ་དེ་རྒྱ་ནག་གཞུང་ལ་རྩིས་སྤྲོད་བྱེད་དགོས་བྱུང་ཡོད་པ་དང་། 2015་ལོར་མཚོ་སྔོན་པོ་ལ་བོད་མདོ་དབུས་ཁམས་གསུམ་ནས་གནས་སྐོར་ལ་ཕེབས་མཁན་མང་པོ་ཡོད་མཐར། ཁོང་གིས་མཚོ་སྔོན་པོ་ཁར་གནས་སྐོར་བ་ལ་ཟས་རིགས་རིན་མེད་དུ་སྤྲད་པའི་ལས་འགུལ་ཞིག་ཀྱང་སྤེལ་མྱོང་ཡོད་པ་རེད། གསར་འགྱུར་འདི་སྙན་སྒྲོན་ཞུ་མི་ང་ཆུ་ཆེན། དེ་ནས་བལ་ཡུལ་གཞུང་གིས་བོད་ཀྱི་ལོ་གསར་ཚེས་3་གི་བསང་གསོལ་མཛད་སྒོ་ཚོགས་རྒྱུ་སོགས་བཀག་འགོག་བྱས་ཡོད་པའི་སྐོར། བལ་ཡུལ་ནས་སྒྲོལ་མས་གནས་ཚུལ་བཏང་བར་གསན་རོགས། བལ་ཡུལ་ན་ཡོད་པའི་བཙན་བྱོལ་བོད་མི་ཚོས་ལོ་ལྟར་གནམ་ལོ་གསར་ཚེས་ཀྱི་ཉིན་3་པ་དེ་གཞུང་འབྲེལ་བསང་གསོལ་མཛད་སྒོ་ཞིག་ཚོགས་སྲོལ་ཡོད་རུང་། ད་ལོའི་དེ་བོད་རྒྱལ་ལོ་2145་དང་བོད་ཟླ་དང་པོ་ཚེས་3་ཉིན་གྱི་ཞོགས་པ་ཆུ་ཚོད་8་དང་ཕྱེད་ཀ་ཐོག་གཞུང་འབྲེལ་ཆོས་ཕྱོགས་ཀྱི་བསང་གསོལ་མཛད་སྒོ་འདི་བཞིན་མཆོད་རྟེན་ཉེ་འདབས་སུ་རྟེན་གཞི་བྱས་པའི་སྲོང་བཙན་བལ་བཟའ་གཏན་ཉིན་མཐོ་སློབ་ཀྱི་མདུན་ཐང་དུ་སྲུང་བརྩི་ཞུ་རྒྱུར་གཏན་འཁེལ་ཡོད་ནའང་། བོད་ཚེས་2་ཉིན་མཆོད་འཇོར་ས་གནས་ཉེན་རྟོག་ལས་ཁུངས་ཀྱིས་མཛད་སྒོ་སྲུང་བརྩི་ཞུ་རྒྱུར་བཀག་སྡོམ་བྱས་ཡོད་པའི་སྐོར་བལ་ཡུལ་བོད་མིར་དོན་གཅོད་དྲུང་ཆེ་སྐུ་ངོ་མིག་དམར་ཚེ་རིང་མཆོག་གིས་འབྲེལ་ཡོད་གནས་ཚུལ་འགྲེལ་བརྗོད་གནང་དོན་ལ། ལོ་ལྟར་འདྲ་བོ་བྱས་ན་ད་ལོ་གསར་གྱི་ཚེས་པ་3་གྱི་མཛད་སྒོ་འདི་ད་མཆོད་འཇོར་རང་གི་ཕྱི་ནང་ནས་ཆགས་ཀྱི་ཡོད་རེད་དེ། ཡིན་ནའི་དེ་ལ་ད་བལ་ཡུལ་གཞུང་གི་ངོས་ནས་དམིགས་བསལ་གྱི་བཀག་འགོག་བྱུང་ཡོད་མ་རེད། ད་ད་ལོ་འདི་ཕལ་ཆེར་ཐེངས་མ་དང་པོ་རང་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་ཕལ་ཆེར་གནས་ཡུལ་རྒྱལ་ཁབ་ཁོ་རང་ཚོ་ལས་ཁག་ཞིག་ཡོད་ས་མ་རེད། ཁོ་རང་ཚོ་གཞུང་རེད། ཨ་ནི་དེ་མིན་གནོན་ཤུགས་སྤྲད་མཁན་མང་པོ་ཞིག་གིས་གནོན་ཤུགས་སྤྲད་དུས་ཙམ་པ་ས་གནས་ཉེན་རྟོག་ད་ལག་ལེན་བསྟར་ཡས་རང་ཆགས་ཀྱི་ཡོད་ར། དེ་འདྲ་ཡིན་དུས་ཁོ་ཚོ་ཁོ་རང་ཚོ་གིས་ལབ་ཀྱི་འདུག་ང་ཚོ་ལ་དཔེ་གང་ནས་བཀའ་ནན་པོ་ཞུ་གནང་གི་འདུག་དེ་འདྲའི་སྐུ་པར་དེ་འདྲའི་ཞུ་བ་དང་བོད་མི་ཚོས་བསང་གསོལ་དེ་འདྲ་བཏང་བ་སོགས་བྱས་པ་ཡིན་ན་རྩ་བ་ནས་འགྲིག་གི་མ་རེད་ཟེར་དམ་པོ་ཞུ་ཅིག་བྱས་ན་ནི་ཁོ་ཚོས་སྔ་ཕྱི་བར་གསུམ་དེ་ལ་དམག་མི་ཉེན་རྟོག་རེད་སོ་པ་རེད་མང་པོ་ཞིག་སླེབས་བསྡད་ཀྱི་འདུག། རྒྱུན་སྲོལ་ལ་གཞིགས་ན། ལོ་ལྟར་ལོ་གསར་གྱི་ཚེས་3་ཉིན་ཞོགས་པ་དེ་བོད་མི་ཚོ་འདུ་འཛོམས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་རྒྱ་གླིང་དང་པི་ནེ་སྔོན་བསུ་སྟེ་བཞུགས་ཁྲི་སྔར་སྲོལ་གནང་རྗེས་བླ་སྤྲུལ་དགེ་འདུན་རྣམས་ཀྱིས་ཁྲུས་གསོལ་རབ་གནས་གནང་མཚམས་ཏེ་མི་མང་གིས་མཇལ་དར་སྒྲོན་འབུལ་དང་བསང་གསོལ་གྱི་མཛད་སྒོ་གནང་སྲོལ་ཡོད་རུང་། ད་ལོའི་བལ་ཡུལ་གཞུང་ནང་སྲིད་ལས་ཁུངས་ནས་མཆོད་རྟེན་ས་གནས་ཉེན་རྟོག་ལས་ཁུངས་ལ་བསང་གསོལ་བཀག་སྡོམ་བཟོ་དགོས་ལུགས་བཀའ་ཕེབས་པ་བཞིན། བལ་ཡུལ་བོད་མིར་དོན་གཅོད་ལས་ཁུངས་དང་མཆོད་འཇོར་ས་གནས་འགོ་འཛིན་ལས་ཁུངས་ཀྱི་གནད་ཡོད་མི་སྣ་ཚོས་བོད་མིར་བདེ་འཇགས་ལ་ཐུགས་ཁུར་ཆེ་བཞེས་གནང་སྟེ། ཡུལ་ཕྱོགས་ཐོག་ན་ཡུལ་ཁྲིམས་ལ་བརྩི་སྲུང་མ་བྱས་ཁ་མེད་ཡིན་ལུགས་སྐོར་འགྲེལ་བརྗོད་གནང་སོང་བ་དང་། བལ་ཡུལ་གཞུང་ལ་མཚོན་ན་གཞུང་འཛིན་གསར་པ་དང་ཁྱིམ་མཚེས་རྒྱལ་ཁབ་ཀྱི་གནོན་ཤུགས་ལ་བརྟེན་ནས་བལ་ཡུལ་ནང་ཡོད་པའི་བོད་མི་ཚོའི་ཐོག་ལོ་རེ་བཞིན་དམ་དྲག་ཆེ་རུ་དང་དཀའ་ངལ་ཆེ་རུ་འགྲོ་བཞིན་པའི་སྐོར་སྐུ་ངོ་མཆོག་གིས་འགྲེལ་བརྗོད་འདི་ལྟར་གནང་སོང་། གང་ལྟར་ཁོ་རང་ཚོ་གཞུང་འཛིན་གསར་པའི་ཐོག་ནས་ཡིན་ན་རེད། ད་གང་ལྟར་གནོན་ཤུགས་སྤྲད་མཁན་གྱི་ཐོག་ནས་གང་ལྟར་ཅིག་ང་རང་ཚོའི་གི་ད་བལ་ཡུལ་ནང་བསྡད་མཁན་བོད་མི་ཚོའི་ཐོག་ལ་དམ་དྲག་ཆེ་རུ་ཆེ་རུ་ད་དཀའ་ངལ་ཆེ་རུ་ཆེ་རུ་འགྲོ་ཡ་ཅིག་རེད་བསམ་གྱི་འདུག་དེ་དང་ཆབས་ཅིག་དེ་སྔ་ཡིན་ན་ད་ང་ཚོ་ལོ་གཅིག་ནང་ལ་དུས་ཆེན་སྲུང་བརྩི་ཞུ་སྒོ་ཁག་མང་པོ་ཡོད་པའི་ནང་ནས་གལ་ཆེ་ཤོས་སྐུའི་འཁྲུངས་སྐར་དུས་ཆེན་རེད། ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་རེད། ཨ་ནི་ལོ་གསར་སྲུང་བརྩི་ཅིག་བཏང་ཐུབ་ཀྱི་ཡོད་རེད་དེ། ཡིན་ནའི་ད་ད་ལོ་ནས་བྱས་ནས་ཕལ་ཆེར་ད་འཁྲུངས་སྐར་ཡང་ཁག་པོ་བྱས། ནོ་བེལ་ཞི་བདེའི་གཟེངས་རྟགས་ཡང་ཁག་པོ་བྱས། ད་ལོ་གསར་ཡང་ཁག་པོ་འདྲ་བོ་ཞིག་བྱས། ད་གང་ལྟར་ཅིག་ང་ཚོའི་དངོས་གནས་ཀྱི་གལ་ཆེ་བའི་དུས་ཆེན་ཁག་གསུམ་ཡོད་པ་དེ་ད་ཕལ་ཆེར་མ་འོངས་པ་ལ་བཏང་ཡག་གི་གནས་སྟངས་དེ་དཔེ་ཁག་པོ་ཆགས་ས་རེད་བསམ་གི། བལ་ཡུལ་བོད་ཀྱི་ལྷ་མོ་ཚོགས་པའི་ངོས་ནས་ལོ་ལྟར་ལོ་གསར་ཚེས་3ཉིན་ལྷ་མོ་ཡི་རྣམ་ཐར་གཟིགས་འབུལ་གནང་སྲོལ་ཡོད་པ་བཞིན། ད་ལོའི་ལོ་གསར་ཚེས་3ཉིན་སྐུ་མགྲོན་དང་མི་མང་ཡོངས་ལ་རྟགས་དང་རྟེན་འབྲེལ་བཟང་པོ་མཚོན་ཆེད་བོད་ཀྱི་ལྷ་མོ་ཡི་ཟློས་གར་ལམ་ནས་གནམ་ས་འོད་འབུམ་གྱི་རྣམ་ཐར་ཉིན་རྐྱང་གཟིགས་འབུལ་ཞུས་གནང་སོང་། བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། དེ་ནི། དེ་རིང་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་དུ་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་ཨ་སྒྲོལ་གྱིས་ཕྱོགས་སྒྲིག་བྱས་པ་གསན་རོགས། ཉན་མཁན་རྣམ་པ་ཚོ། དེ་རིང་གི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་གྱི་ཐོག་བོད་ཀྱི་གནད་དོན་ཞེས་པའི་ལེ་ཚན་གྱི་ནང་། ཕྱི་ཟླ་2པ་ཡི་ཚེས་1གི་ཉིན་སྐུ་ཞབས་ཝང་ལི་ཞུང་གིས་བྲིས་པའི་འགོ་བརྗོད་དུ། བོད་མི་རིགས་དང་ཤིན་ཅང་ཡུ་གུར་མི་རིགས་དེ་ཚོ་དང་རྒྱ་ཧན་མི་རིགས་བར་འགལ་ཟླ་བྱུང་རྩ་དེ་འདྲ་རེད་ཅེས་པའི་རྩོམ་ཡིག་ཞིག་འདི་ག་ཡི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་དྲ་གནས་ཀྱི་ནང་བཀོད་འདུག་པས། དེ་ཡི་ནང་དོན་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་རྩོམ་སྒྲིག་ནང་འཁོད་དོན། ཕྱི་དངོས་པོ་གཙོ་བོར་གྱུར་པའི་བསམ་བློ་དེ་གོང་འཕེལ་གཏོང་བ་དེ་ནི་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་དུ་ལག་ལེན་བསྟར་བཞིན་པའི་སྲིད་ཇུས་ཤིག་ཡིན་པ་དང་། དེ་ཡི་དམིགས་ཡུལ་ནི་ཁེ་བཟང་རག་ཐབས་དང་རྒྱུ་ནོར་ལོངས་སྤྱོད་བྱས་པའི་ཐོག་ནས་མི་རིགས་ཀྱི་འདུ་ཤེས་དང་ཆོས་ལུགས་ལ་དད་མོས་བྱ་རྒྱུ་ཡི་ཚབ་བྱེད་ཐབས་བྱེད་བཞིན་ཡོད་པ་རེད། དེ་ཡི་སྐོར་ལྷ་སར་ཡུལ་སྐོར་འགྲོ་མི་ཚོར་ཚོར་སྣང་ཤུགས་ཆེ་བྱུང་ཡོད་པ་ནི། ལྷ་སར་སླེབས་པའི་སྐབས་སུ་རྒྱ་ནག་ནང་ཁུལ་གྱི་ས་ཆ་དང་གཅིག་མཚུངས་ཀྱིས་ཁྲིམས་མེད་ལུགས་མེད་ཀྱི་བྱ་སྤྱོད་དང་རྒྱུ་ནོར་སྔོག་འདོན་ཆེན་པོ་བྱས་པ་སོགས་ཀྱིས་ལྷ་ཡི་ས་ཆ་དེ་མེད་པར་ཆགས་བཞིན་ཡོད། དེ་ཡི་རྒྱུ་མཚན་ནི་བོད་ཀྱི་ས་ཁུལ་གྱི་ནང་དཔལ་འབྱོར་ཚོང་ར་ཅན་དུ་འགྱུར་བའི་གནས་སྟངས་དེ་རྒྱ་ཧན་མི་རིགས་ཀྱི་ས་ཁུལ་ལས་ལོ་10ལྷག་ཙམ་གྱིས་ཆེ་བ་ཡོད་པ་རེད། དུས་རབས་སྔོན་མ་ཡི་ལོ་རབས་80པ་ཡི་དུས་དཀྱིལ་ཙམ་ལ་མའོ་ཡི་དུས་རབས་ཀྱི་ཆབ་སྲིད་གཙོ་བོ་དང་གྲལ་རིམ་འཐབ་རྩོད་སོགས་ཀྱི་ཤུགས་རྐྱེན་ཆེན་པོ་ཡོད་པ་དེ་གིས་མི་རིགས་ཀྱི་གནད་དོན་གནས་ཡོད་པ་རེད། ལོ་རབས་80པ་ཡི་དུས་དཀྱིལ་ནས་ལོ་རབས་90པ་ཡི་དུས་མཇུག་ཏུ་མའོ་ཙེ་ཏུང་གི་བསམ་བློ་དེ་གིས་ནུས་པ་ཐོན་ཐུབ་མེད་པ་མ་ཟད། ཚོང་ར་དཔལ་འབྱོར་ཅན་དུ་འགྱུར་རྒྱུ་དེ་ཡང་འགོ་བཙུགས་ཐུབ་མེད་པ་དང་། ཐབས་ཇུས་རྙིང་པ་དེ་ཚོ་ནུས་མེད་དུ་ཆགས་པ་དང་ཐབས་ཇུས་གསར་པ་བསྐྲུན་ཐུབ་མེད་པ་སོགས་ལ་བརྟེན་ནས་སྐབས་དེ་དུས་མི་རིགས་གནད་དོན་དེ་འབུར་དུ་ཐོན་ཡོད། བོད་མིའི་བསམ་བློ་སླར་གསོ་ཡོང་བའི་ཆོས་ལུགས་དད་པ་དང་མི་རིགས་རིང་ལུགས་ཀྱིས་ཁེངས་ཡོད་པར། རྒྱ་ནག་གཞུང་གི་ཆབ་སྲིད་དམ་དྲག་གི་ཐོག་ལ་དཔལ་འབྱོར་རོགས་སྐྱོར་བྱེད་པའི་ཐབས་ཤེས་ཀྱིས་བོད་མི་ཚོར་བསྟུན་ཐབས་བྱེད་བཞིན་ཡོད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་གི་ནང་དུས་རབས་20པ་ཡི་ལོ་རབས་90པ་གི་དུས་མཇུག་ནས་འགོ་བཙུགས་ཏེ། བོད་ཀྱི་ས་ཁུལ་གྱི་ནང་ལ་ཚོང་ར་དཔལ་འབྱོར་ཅན་དུ་འགྱུར་བའི་ཆ་རྐྱེན་ཤུགས་ཆེ་རུ་སོང་ཡོད་པ་བརྒྱུད་ནས། རྒྱ་ནག་གཞུང་གིས་ཕྱི་དངོས་པོ་གཙོ་བོར་གྱུར་པའི་ཐོག་ནས་བོད་ཀྱི་ཆོས་དང་བོད་མི་ཡི་འདུ་ཤེས། དེ་བཞིན་མི་རིགས་རིང་ལུགས་མེད་པར་བཟོ་རྒྱུ་ཡི་ཐབས་ཇུས་ཤིག་འཐེན་ཡོད་ཀྱང་། མི་རིགས་ཀྱི་འགལ་ཟླ་དེ་སེལ་ཐུབ་བྱུང་མེད་པ་ལ་བརྟེན་ནས། འགལ་བ་གསར་པ་གིས་འགལ་བ་རྙིང་པ་ཡི་ཚབ་བྱས་ཡོད། ཚོང་ར་དཔལ་འབྱོར་དེ་གིས་མི་འབོར་འགྲོ་སྐྱོད་རང་དབང་དང་ཚོང་གཉེར་འགྲན་བསྡུར་རང་དབང་ཁུར་ཡོད་ཀྱང་། རྒྱ་མི་རིགས་འབོར་ཆེན་ཞིག་ཕྱི་དངོས་པོ་ཡི་ལོངས་སྤྱོད་བྱ་རྒྱུ་ཡོད་ས་ཡི་གི་བོད་ཀྱི་ནང་ལ་སླེབས་པ་ཡིན་ན། ཕྱི་དངོས་པོར་འདོད་རྔམ་བྱེད་པའི་ཤུགས་རྐྱེན་དེ་གིས་བོད་མི་ཚོས་དེ་འདོར་ནས་མི་རིགས་ཀྱི་འདུ་ཤེས་སླར་ཡང་ཤུགས་ཆེར་སོང་ནས་མི་རིགས་ཀྱི་འགལ་བ་གསར་པ་ཞིག་ཆགས་རྒྱུ་ཡིན་པ་རེད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་གི་ནང་འཁོད་དོན། སྤྱིར་རྒྱ་ནག་གཞུང་གིས་ཚོང་ར་དཔལ་འབྱོར་ཅན་དུ་འགྱུར་བའི་སྲིད་ཇུས་དེ་ཤིན་ཅང་གི་ནང་ལ་ལག་བསྟར་བྱས་པ་དེ་བོད་ནང་ལས་སྔ་བ་ཡོད་པ་དང་། ཡུ་གུར་མི་རིགས་ཀྱི་ཚོང་ལས་འདུ་ཤེས་དེ་ཡང་བོད་མི་རིགས་ལས་ཤུགས་ཆེ་བ་ཡོད་པ་རེད། འོན་ཀྱང་དེ་འདྲ་ཡིན་ན་ཡང་རྒྱ་ནག་གཞུང་གིས་ཚོང་ར་དཔལ་འབྱོར་གྱི་ཁོར་ཡུག་བེད་སྤྱོད་བྱས་ནས་ཤིན་ཅང་ནང་གི་མི་རིགས་དཀའ་རྙོག་མེད་པར་བཟོས་མེད་པ་མ་ཟད། དེ་ལས་ལྡོག་སྟེ་ཚོང་ར་དཔལ་འབྱོར་དེ་བཞིན་འཕེལ་ཤུགས་ཆེ་རུ་བཏང་ཡོད། དེའི་རྒྱུ་མཚན་གཙོ་བོ་ནི་ཤིན་ཅང་གི་ནང་ལ་རྒྱ་ཧན་མི་རིགས་ཀྱི་གྲངས་ཀ་དེ་40%ཡིན་པ་དེ་གིས་ཤིན་ཅང་གི་མ་རྩ་དང་དབང་ཆ་ཤུགས་ཆེ་བཟུང་ཡོད་པ་དང་ཆབས་ཅིག་ཁོང་ཚོས་ད་དུང་ཚོང་ར་དཔལ་འབྱོར་འགོ་བཙུགས་པའི་སྐབས་ནས་མ་རྩ་གཙོ་བོར་བཟུང་ཡོད་པ་དང་གོ་སྐབས་མང་ཤོས་རག་ཡོད་པ་དེ་ཚོ་ནི་རྒྱ་ནག་གཞུང་གི་དམིགས་ཡུལ་རེད་ལ། ཚོང་ར་དཔལ་འབྱོར་འཕེལ་རིམ་གྱི་ཆོས་ཉིད་ཀྱང་རེད། ཤིན་ཅང་གི་ཚོང་ར་དེ་བཞིན་རྒྱ་ནག་ནང་ཁུལ་གྱི་དཔལ་འབྱོར་སྒྲོམ་གཞི་གི་ནང་ལ་བཙུགས་ཚར་ཡོད་དུས། རྒྱ་མི་རིགས་ཚོ་སྐད་དང་མི་ཡི་འབྲེལ་བ། དེ་བཞིན་ཚོང་ལས་གཉེར་སྟངས་སོགས་ཀྱི་ཐོག་ནས་ཤིན་ཅང་མི་མང་ཚོ་ཡི་ཆ་རྐྱེན་ལས་མང་བ་ཡོད་དུས། ཚོང་གི་འགྲོ་སྟངས་དེ་ཡང་ཡག་ཡོད་པ་བཤད་མ་དགོས་པ་ཞིག་རེད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་གི་ནང་གལ་སྲིད་ཚོང་ར་ཅན་གྱི་དཔལ་འབྱོར་གྱི་བརྒྱུད་རིམ་གྱི་ཚུལ་དུ་མི་རིགས་དབྱེ་བ་ཕྱེ་བ་ཡིན་ན། དེར་མི་རིགས་བར་གྱི་འགལ་ཟླ་མེད་པ་བཟོ་རྒྱུ་ཡི་ནུས་པ་མེད་པ་མ་ཟད། མི་རིགས་བར་གྱི་འགལ་ཟླ་གསལ་བ་བཟོ་གི་ཡོད་པ་རེད། དེ་སྔོན་མི་རིགས་ཀྱི་འགལ་བ་གཙོ་བོ་གཅིག་ནི་ལོ་རྒྱུས་སྐོར་དང་སྣང་བ་གང་ཤར་གྱི་ཐོག་ནས་བཟོས་པའི་རྙོག་དྲ་དེ་དག་ནི་མི་མང་དཀྱུས་མ་ཚོ་ཡི་ཉིན་རེ་ཡི་འཚོ་གནས་དང་རྒྱང་ཐག་རིང་ཙམ་ཡོད་པ་ལ་བརྟེན་ནས། གནད་དོན་དེ་ལ་དོ་སྣང་བྱེད་མི་མང་ཆེ་བ་ནི་མི་རིགས་དེ་ཡི་མི་སྣ་ཕུལ་བྱུང་དེ་ཚོ་ཡིན་པ་རེད། ཡིན་ན་ཡང་ཚོང་ར་དཔལ་འབྱོར་ཅན་དེ་གིས་གནད་དོན་དེ་དག་མི་མང་དཀྱུས་མ་ཚོ་ཡི་མདུན་དུ་མངོན་གསལ་དོད་པོ་གིས་བཞག་ཡོད་པ་དེ་གིས་ཁོང་ཚོ་ཡི་ཉིན་རེ་ཡི་འཚོ་གནས་དང་འབྲེལ་བ་དམ་པོ་ཆགས་ཡོད། དེར་བརྟེན་དེ་གིས་མི་མང་མང་ཚོགས་ཀྱི་མི་རིགས་ཀྱི་ལ་རྒྱ་དང་ཤ་ཞེན་ཡོད་པའི་རྣམ་འགྱུར་དེ་ཁྱོན་ཡོངས་ཀྱི་ཐོག་ནས་སྟོན་ཐུབ་པ་ཞིག་རེད། བོད་ཀྱི་ས་ཁུལ་དང་ཤིན་ཅང་ས་ཁུལ་གྱི་ཁྱད་པར་གྱི་ཐོག་ནས་བཤད་པ་ཡིན་ན། ཚོང་ར་དཔལ་འབྱོར་གོང་འཕེལ་མ་འགྲོ་གོང་གི་སྐབས་སུ་བོད་ནང་གི་རྒྱ་མི་རིགས་ཡི་གྲངས་ཀ་དེ་ཉུང་ཉུང་ལས་མེད་པ་དང་། མི་འབོར་གཙོ་བོ་དེ་བོད་མི་ཡིན་པ་སོགས་ལ་བརྟེན་ནས་ཚོང་ར་དཔལ་འབྱོར་ཅན་དུ་འགྱུར་བའི་ཐོག་མ་ཡི་སྐབས་སུ་བོད་མི་ཚོ་གིས་ཚོང་ར་ཡི་ཆ་ཤས་མང་ཙམ་དང་དེའི་བརྒྱུད་རིམ་གྱི་ནང་གི་ཁེ་བཟང་དང་གོ་གནས་འདྲ་མིན་སོགས་མང་ཙམ་རག་ཡོད་པ་རེད། ཡིན་ན་ཡང་རྒྱ་ཧན་མི་རིགས་འབོར་ཆེན་ཞིག་བོད་ས་ཁུལ་གྱི་ནང་ལ་སོང་ནས། ས་ཆ་དེར་སྔོན་ལ་ཨར་ལས་བརྒྱུད་པ་དང་། དེ་ནས་ཟ་ཁང་དང་ཚོང་ཁང་། དེ་བཞིན་ཚེམ་བུ་ཁང་སོགས་གཉེར་ནས་བོད་མི་ཚོ་གིས་མ་ལས་པའི་ཚོང་གཉེར་གྱི་ལས་ཀ་མང་ཐག་ཆོད་ཅིག་བཟུང་བའི་སྐབས་སུ། བོད་མི་ཚོ་ཁང་བདག་དང་ཟ་ཁང་གི་བདག་པོར་ཆགས་ནས་རྒྱ་མི་ཚོ་གི་ཞབས་འདེགས་ཞུ་ཡུལ་ཆགས་ཡོད། དེར་བརྟེན་ཚོང་ར་དཔལ་འབྱོར་གྱི་ཁྲོད་ནས་ཁེ་བཟང་དང་གོ་སྐབས་རག་པའི་བོད་མི་ཚོ་གིས་ཕྱི་དངོས་པོར་ལོངས་སྤྱོད་བྱས་པ་ལ་མགོ་འཁོར་ནས་མི་རིགས་ཀྱི་གནད་དོན་གྱི་ཐོག་ལ་བསམ་བློ་གཏོང་ལོང་བྱུང་མེད་པ་རེད། ཅེས་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཕྲན་ཚུང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་རྒྱང་སྲིང་ཞུས་ཚར་ལེ་ཡིན། ལས་རིམ་བཀོད་སྒྲིག་པ་ཨ་སྒྲོལ་ལགས་དང་། འཕྲིན་གཏོང་ལག་རྩལ་བ་རྒྱལ་ལགས་བཅས་ཡིན། རྣམ་པ་ཚོས་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལོ་གསར་བཟང་། དེ་ནས་ཡག་མོ་བཞུགས་རོགས།